ཧེ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མ་བྱོན་ཡུན་རིང་ཚང་མ་བདེ་པོ་ཡིན་ཤག་ར། ཨ་ནི་ད་དེ་རིང་བརྙན་ཐུང་དེ་ཨ་ནི་མདུན་ངོས་ནས་ངས་ཅིག་ག་རེ་ད་སབ་སི་ཀ་རའི་བར་གཅིག་ཡོད། ཨ་ནི་ག་ལབ་དགོས་རེད། ད་ལྟ་ཕྱི་རྒྱལ་ལ་ཡིག་ཚད་བཏང་ཡ་དེ་ཡོད་ར། IELTS ལབ་དགོས་རེད། IELTS ཡོད་ར། ཨ་ནི་འོ་དེ་གྲ་སྒྲིག་ག་འདྲས་བྱེད་དགོས་རེད་ལབ་ནས་འོ་དེ་གཅིག་ལབ་ད་ལབ་ཤག་ཨ་ནི་ད་འོ་དེ་དཔེ་ག་རེ་གྲ་སྒྲིག་ག་འདྲས་བྱེད་དགོས་རེད་ལབ་དེ་དེ་རྒྱ་ཆེན་པོ་འགྲོ་བྱེད་དུས་ག་ལ་ནི་ངས་ག་རེ་བསམ་ཚུལ་ལ་ནི་ད་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ནི་དེའི་སྐོར་ལ་ཅིག་བཤད་ན་འགྲོ་བསམ་ཟེར་ར། ད་ང་རང་གི་ཉམས་མྱོང་དང་སྦྲགས་ནས་ཡོད་ར། ནི་འོ་དེ་བྱས་ནས། ཨ་ནི་ད་དང་པོ་དེ་IELTS ག་ཅིག་ཕུལ་ཕོམ་འགྲོ་ཅིག་ལབ་ན་ར། ཨ་ནི་International English Language Testing System ལབ་ནས་ལབ་འདུག་ར། ནི་འོ་དེ་ད་དང་པོ་དེ་བྱས་ར། ཨ་ནི་གཉིས་པ་དེ་ག་ལབ་ན་ནི་IELTS ལ་ཡོད་ར། ཨ་ནི་ང་ཚོ་ཨེ་ཀེ་ཌེ་མིག་དང་ཇེ་ནེ་རལ་གཉིས་ཆ་ཡོད་ར། ཨ་འདྲ་དུས་ག་ལ་ནི་ང་ཚོ་ད་ལྟ་དམིགས་བསལ་གྱི་སློབ་སྦྱོང་བྱས་ད་ང་ཚོ་ལ་འབྲེལ་བ་ཡོད་རྒྱུ་དེ་ག་ལབ་ན་ཨེ་ཀེ་ཌེ་མིག་ར། ཨ་ནི་ཨེ་ཀེ་ཌེ་མིག་ཡིན་དུས་ག་ལ་ནི་ངའི་ཨེ་ཀེ་ཌེ་མིག་རང་གི་གཞི་བཟུང་ལ་བབས་པའི་གི་ནི་གྲ་སྒྲིག་དང་ཨ་ནི་ག་ལབ་དགོས་རེད། འོ་དེ་སྐོར་ལ་ངས་ལབ་དགོས་བསམ་སོང་ཡ། གསུམ་པ་དེ་ག་ལབ་ན་ག་རེ་ག་ལབ་ག་དུས་ནི་ད་ང་ཚོ་IELTS ཡིག་ཚད་དེ་མ་བཏང་སྔོན་ནས་དང་པོ་སྔོན་ནས་ནི་ད་IELTS ནང་ལོགས་ཀྱི་ཡིག་ཚད་དེ་ནང་ལོགས་ལ་ཨ་ནི་ག་རེ་ག་རེ་ཡོད་རེད། ད་དེ་ཚོ་ང་ཚོ་ཤེས་གལ་ཆེན་པོ་ར། འོ་དེ་བྱས་ནས་ནི་དེ་ལ་ག་ཚོད་ལབ་ན་མོ་ཌིའུལ་ཡ་བཞི་ཡོད་རེད་ཡ། མོ་ཌིའུལ་ཡ་བཞི་ཡོད་རེད་ཡ། Reading, Writing, Listening and Speaking ཡ། འོ་དེ་ཚོ་རེད་ཡ། ད་མོ་ཌིའུལ་བཞི་དེ་ཧ་གོ་ཡ་བྱས། དེའི་ནེག་སི་གལ་ཆེ་དེ་ག་ལབ་ན་ནི་དེ་ཚོ་མོ་ཌིའུལ་རེ་རེ་ལ་ཡ་ཨ་ནི་ཆུ་ཚོད་ག་ཚོད་ག་ཚོད་དུས་ཚོད་ག་ཚོད་ག་ཚོད་ནི་ཡོད་རེད་ལབ་ཞུ་མ་རེད། འོ་དེ་གལ་ཆེན་པོ་མཐོང་གི་འདུག་ཡ། ད་ཨ་ནི་གལ་སྲིད་རི་ཌིང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཡ་ཨ་ནི་སྐར་མ་ག་ཚོད་ལབ་ན་ད་ཆུ་ཚོད་1་ཡ། ཨ་ནི་སྐར་མ་60་མི་ནིཊ་སི་ལབ་ར། ད་སྐར་མ་60་ཡོད་རེད་ཡ། ཨ་ནི་རའི་ཊིང་ལ་ག་ཚོད་ལབ་ན་ཆུ་ཚོད་1། དེ་ནས་ལི་སི་ནིང་ལ་ག་ཚོད་ལབ་ན་སྐར་མ་40། ཨ་ནི་སི་པི་ཀིང་ལ་ག་ཚོད་ལབ་ན་སྐར་མ་10་ནས་15། འོ་དེ་རེད་ཡ། ཨ་ནི་ད་དེ་ཚོ་ཨ་ནི་དེ་ཚོ་མོ་ཌིའུལ་བཞི་ག་ཅིག་ཡོད་ར། ཨ་ནི་ད་དྲག་གི་འོ་ལ་ཏིས་ཅིག་ད་དེའི་སྐོར་ལ་དེ་ངས་ད་ལྟ་ཏིས་ནས་བཤད་འོ་ར། ཨ་ནི་སྤྱིར་བཏང་ཨ་ནི་དེ་བརྒྱ་ཆ་ག་ཚོད་ལབ་ན་ཨོ་ཝར་ཨོལ་སི་ཀོར་ཡོད་མ་རེད། དེ་བརྒྱ་ཆ་9་ནས་རེད་ཡ། ཡིན་ནའི་གི་ད་ལྟ་ད་ག་རེ་བི་ཛ་ཞུ་ཡ་དང་དེ་ཚོ་ལ་ཡོད་ར། ཨ་ནི་ཀ་ཊ་ཨོཕ་ལབ་འོ་རེད། ཀ་ཊ་ཨོཕ་ལབ་འོ་རེད། ད་དགོས་ཡ་གི་བརྒྱ་ཆ་ཞུ་མ་རེད། དེ་ག་ཚོད་ལབ་ན་ཨ་ནི་ཨོ་ཝར་ཨོལ་ག་ཚོད་ལབ་ན་6.5་རེད། ཡིན་ནའི་ནི་བེན་ཚང་མ་ལ་ཡ་ཨེ་བབ་6་ལེན་དགོས་རེད་ཡ། འོ་དེ་རེད། ཨ་ནི་བཞི་པ་དེ་ནི་གལ་ཆེན་པོ་དེ་ག་རེ་ཆགས་ལབ་ན། ད་ང་ཚོ་IELTS ཡིག་ཚད་བཏང་ག་འགྲོ་ར། ཨ་ནི་ཡིག་ཚད་མ་བཏང་སྔོན་ནས་སོ་སོ་ཡ་ཨ་ནི་སྦྱོང་བརྡར་བྱེད་དུས་ནི་ཡོད་མ་རེད། ཨ་ནི་སོ་སོ་གི་ཡ་ཊར་གེ་ཊི་ཟིན་མེད་དེ་ཡ་ང་གལ་ཆེན་པོ་མཐོང་གི་འདུག་ཡ། ད་གལ་སྲིད་སོ་སོ་ལས་ཀ་བྱེད་ག་འགྲོ་བ་ཡིན་ནའི་རེད། སློབ་སྦྱོང་བྱེད་ག་འགྲོ་བ་ཡིན་ནའི་རེད་ཡ། སློབ་སྦྱོང་བྱེད་ཡ་ཡིན་ན་ད་ཡ་ཊར་གེ་ཊི་ཡ་ཨོ་ཝར་ཨོལ་ད་ཡ་ཨོ་ཝར་ཨོལ་ཡ་6.5་ད་ཡ་ཁྱོད་རང་ཊར་གེ་ཊི་ཟིན་དགོས་རེད་ཡ། འོ་དེ་ཆགས་ས། ཨ་ནི་ལས་ཀ་བྱེད་ཡ་ཡིན་ན་ར། ད་ལྟ་དཔེར་ན་UK དང་ཨའི་ལན་དང་ཨ་ནི་ཨོ་སི་ཀྲོ་ལི་ཡ་དང་དེ་བ་ལ་ལས་ཀ་བྱེད་ག་འགྲོ་ཡ་ཡིན་ན་ར། ཨ་ནི་དམིགས་བསལ་གྱི་ད་ལྟ་ནར་སིས་དང་ཧེལ་ཁེར་འབྲེལ་བ་ཡོད་རྒྱུ་དེ་ཚོ་ཡ། དེ་ཚོ་ཡིན་ན་ཡ་བེན་ཡ་7་ད་ཡིན་གཅིག་མིན་གཅིག་དགོས་རེད་ཡ། འོ་དེ་བྱས་ནས་ནི་སོ་སོ་གི་ངོས་ནས་ནི་ཡིག་ཚད་སྦྱང་དུས་ཁོ་རང་སྦྱང་ཡ་འགོ་བཙུགས་དུས་ཁོ་རང་ནི་ཡ་ཊར་གེ་ཊི་ཟིན་མེད་དེ་ནི་གལ་ཆེན་པོ་ཅིག་རེད་ལབ་ནས་ར། ད་དེ་ནས་ཡ་ད་ལྟ་སྔོན་ནས་ངས་མོ་ཌིའུལ་བཞི་འགྲེལ་བཤད་རྒྱག་ས། ད་མོ་ཌིའུལ་བཞི་དེ་འགྲེལ་བཤད་རྒྱག་རྒྱུ་ན་ད་མོ་ཌིའུལ་གཅིག་གཅིག་སྐོར་ལ་ཡ་ཏིས་མདོར་བསྡུས་འདྲ་ཅིག་ལབ་པ་ཡིན་ན་ད་ར། ཨ་ནི་དེའི་སྐབས་ལ་ག་རེ་ག་རེ་བྱེད་དགོས་རེད་ལབ་ཡ་ཆོད་མ་རེད། འོ་དེ་ར། ཨ་ནི་གལ་སྲིད་རི་ཌིང་ཡིན་ན་ཡ་རི་ཌིང་ཡིན་ན་ད་ང་ཚོ་པེ་སེཇ་རི་ཌིང་འདྲ་བོ་དང་ཨ་ནི་ནང་ལོགས་ལ་fill in the blanks དེ་འདྲའི་མང་པོ་སླེབས་ཀྱི་རེད་ཡ། ད་ནང་ལོགས་ལ་ཡ་སེག་ཤན་ག་ཚོད་ག་ཚོད་ཡོད་མེད་ལབ་ཡ་ཞིག་མ་རེད། དེ་ཚོ་ཡ་རྗེས་ནས་ད་སོ་སོ་པྲེག་ཊིས་བྱེད་དུས་ཡ་གོ་ཚུལ་ལ་ག་ཚོད་ག་ཚོད་ཡོད་མེད་ལབ་ཡ་ཞིག་མ་རེད། ནི་ཡིན་ནའི་གི་རི་ཌིང་ནང་ལོགས་ལ་མེན་ཊིབ་སི་ལབ་དགོས་རེད། ད་དེ་ག་འདྲས་འགྲོ་ལབ་ན་མི་འདི་read and scan ལབ་ཡ་དེ་རེད་ཡ། ད་ཡིན་ནའི་ང་ཚོ་རྣམས་ཀྱིས་རེ་རེ་བྱས་ནས་ག་ལེ་ག་ལེ་བྱས་ནས་ཀློག་ཡ་ཞུ་ཡ་འོ་དེ་དུས་ཚོད་དེ་ཡོད་མ་རེད་ཡ། ང་ཚོ་སྐར་མ་60་ནང་ལོགས་ག་ལ་སྐར་མ་60་ནང་ལོགས་ལ་ག་རེ་ཁྱོད་read and ཁྱོད་རང་write མཉམ་དུ་ཨེག་ཛམ་གཉིས་ཆ་བྱེད་དགོས་རེད་ཡ། ཀློག་ཡ་གི་སྐར་མ་ལོགས་ཀ་ཡོད་མ་རེད། བྲིས་ཡ་གི་ལོགས་ཀ་ཡོད་མ་རེད། སྐར་མ་60་ཆུ་ཚོད་1་དེ་ནང་ལོགས་ལ་ག་བྱེད་དགོས་ལབ་ན་ཁྱོད་རང་ཀློག་པ་མ་ཟད་མཉམ་དུ་ནི་ཀློག་ཚར་ནས་མི་འདི་སོ་སོ་བྲིས་བྲིས་བྱེད་དགོས་ར། ད་དུས་ཚོད་དེ་མི་འདི་སོ་སོ་གི་ཆུ་ཚོད་བཀའ་ཡིག་གི་དེ་ལ་སྐར་མ་ག་ཚོད་ག་ཚོད་བཞག་ཡ་ལབ་བཞག་མེད་དུས་སོ་སོ་གི་རྗེས་ནས་ཡིག་ཚད་བཏང་དུས་ཡིན་ནའི་རེད། ནི་སྦྱོང་བརྡར་བྱེད་དུས་ནི་ཡ་སོ་སོ་གི་ཆུ་ཚོད་དེ་ཚོ་བཀག་བྱས་ནས་ཡོད་ར། ཨ་ནི་ཊེ་རེན་སོ་སོ་སྦྱང་དགོས་རེད་ཡ། གཉིས་པ་དེ་ག་ལབ་ན་རའི་ཊིང་རེད་ཡ། ད་རའི་ཊིང་འདྲ་བོ་ཡིན་ན་ཨེ་ཀེ་ཌེ་མིག་འདྲ་བོ་ལ་ཡིན་ན་ཡང་རའི་ཊིང་ལ་མེན་ཡ་ཊཱ་སི་གཉིས་འདྲ་བོ་ཞིག་ཡོད་བསམ་སི་ར། འོ་དེ་རེད། ཊཱ་སི་གཉིས་དེ་ནང་ག་ལ་ན་ད་ལྟ་ཨེ་ཀེ་ཌེ་མིག་འདྲ་བོ་ལ་ཡིན་ན་ཨ་ནི་གཅིག་ནང་ག་ལ་ནི་ཁྱོད་རང་གྷ་རཕ་ཡིན་ནའི་རེད། ཌའི་གྷ་རམ་ཡིན་ནའི་རེད། ཅཱར་ཡོད་ར། འོ་དེ་ཚོ་རིགས་ཡོད་མ་རེད། ཁྱོད་རང་ད་བྲིས་ཡས་དེ་འདྲ་ལེགས་རེད་ཡ། ཨ་ནི་ཁོང་ཚོས་ཀྱི་པའི་ཅཱར་ཡིན་ནའི་རེད། གྷ་རཕ་དེ་འདྲ་ལ་ཁོང་ཚོས་ཀྱི་ཡ་ང་ཚོ་གི་ག་ལ་རེད་ད། ག་ལ་རེད་ད་མི་འབོར་པོ་པུ་ལེ་ཤན་འགྲོ་ན་ནི་ཁོང་ཚོས་ཀྱི་ནི་རྒྱ་གར་གྱི་སི་ཊེཊ་ནི་དེ་ཚོ་ལས་ར། ད་དེའི་ནང་ལོགས་ལ་ནི་པོ་པུ་ལེ་ཤན་དེ་འདྲ་དེ་འདྲ་ཡོད་རེད་ལབ་ནས་གྷ་རཕ་ནང་ཡིན་ནའི་རེད། པའི་ཅཱར་ག་རེ་ནས་སྟོན་གྱི་ར། ནི་འོ་དེ་རི་མོ་དེ་ལ་ལྟ་ནས་ནི་ཁྱོད་ར་གི་ག་རེ་མ་བྲིས་རེད་ཡ། ཨོ་ཁེ། ནི་ད་དེའི་ནང་ལོགས་ལ་ཡ་ཚིག་བེད་སྤྱོད་བྱེད་སྟངས་ཨེ་འདྲ་མང་པོ་ཞིག་ཡོད་རེད་ཡ། ཊེག་ནིག་སི་ཡོད་རེད་ཡ། འོ་དེ་ཁྱོད་རང་དང་པོ་ཤེས་པ་བྱོས། འོ་དེ་བྱས་གཉིས་པ་དེ་ཊཱ་སི་གཞན་པ་ཅིག་ག་ལ་ན་ན། གཉིས་པ་དེ་ཊཱ་སི་གཞན་པ་ཅིག་ག་ལ་ན་ནི་ཨར་གུ་མེན་ཊི་འདྲ་བོ་དང་འདྲ་འདྲ་བོ་རེད། ད་མང་ཆེ་ནི་ཨེ་ཀེ་ཌེ་མིག་ནང་མང་ཆེ་ག་རེ་བྲིས་ཡོད་འདུག་ལབ་ན་སའིན་ཊི་ཕིག་འདྲ་བོ་ལབ་རེད། ནི་ཨིན་ཊར་སྐོར་ལ་འདྲ་བོ་བྲིས་འདུག་ཡ། དཔེར་ན་ཁོར་ཡུག་གི་ནི་རེད། ཁོར་ཡུག་དང་འབྲེལ་བ་ཡོད་རྒྱུ་འདྲ་བོ་དང་པོ་པུ་ལེ་ཤན་དང་འབྲེལ་བ་ཡོད་རྒྱུ་དང་ནི་ཊ་རན་སི་པོར་ཊེ་ཤན་འདི་གིས་ཡང་ང་ཚོའི་གི་ནི་ཁོར་ཡུག་ལ་ག་ཚོད་ཙམ་གནོད་ཀྱི་ཡོད་མེད་དང་ཡོད་ར། ད་མང་ཆེ་འོ་འདྲ་འདྲ་བོ་རེད་ཤག་ཡང་དེ་ལ་ད་སོ་སོ་ཡི་ཨར་གུ་བྱེད་ན་ནི་དེ་ལ་བབས་པའི་ནི་ཨར་གུ་མེན་ཊི་བྲིས་ཡ་རེད་ཡ། ནི་ཡང་སོ་སོ་གི་ནི་དེ་ལ་ནི་ཁས་ལེན་བྱས་ན་ནི་དེ་ལ་བབས་པའི་སོ་སོ་གི་ཡང་བྲིས་ཡ་རེད་ཡ། འོ་དེ་རེད། ནང་ལོགས་ཀྱི་བྲིས་སྟངས་བྱུང་བ་ལ་དེ་ད་ནི་ང་ཚོ་སློབ་གྲྭ་ལ་སྦྱང་བ་ནང་བཞིན་རེད། ནི་དང་པོ་ངོ་ནས་ག་རེ་སྒང་ལ་ཧེ་ཌིང་དེ་བྲིས་ར། ནི་བོ་ཌི་ནི་ཀོན་ཀླུ་ཤན་ལ་ནི་ཡོད་ར། ད་འོ་དེ་གཞི་བཟུང་བྲིས་ཡ་རེད་ཡ། འོ་དེ་རེད། ན་ནི་མོ་ཌིའུལ་གསུམ་པ་དེ་ག་རེ་ན་ལི་སི་ནིང་རེད་ཡ། ལི་སི་ནིང་དེ་ད་ག་ལ་ན་སྐར་མ་40་མ་དེ་ཡོད་མ་ར། ད་དེའི་ནང་ལོགས་ལ་ཡ་ཁྱོད་རང་ཡ་ཉན་བསྡད་ར། ཉན་གི་ཉན་གི་ཡ་ནི་ཁྱོད་རང་གི་མདུན་ལ་ཤོག་གུ་དེ་ཡོད་ར། ནི་fill in the blanks ད་ག་རེ་ནི་ཡོད་རེད་ཡ། ནི་འོ་དེ་ཉན་གི་ཉན་གི་མི་བསྡད་ནི་སོ་སོ་གི་བྲིས་ཡ་རེད། འདི་བཞིན་ཡ་ཚང་མ་མ་ད་ག་རེ། ཁོ་ད་ཡིན་ནི་ཁོང་ཚོས་ཀྱི་ཁ་ནས་ལབ་རྒྱུ་ཞིག་མ་རེད། འོ་དེ་ཁྱོད་རང་གི་པེ་པར་ལ་ཡོད་རྒྱུ་དེ་གཅིག་པ་རེད་ད་ཡ། སྒྲུང་ཁོང་ཚོས་ཀྱི་དེ་ལབ་ཡི་ལབ་ཡི་ཡོད་ར། ཨ་ནི་ཁྱོད་རང་ཡ་ཚིག་དེ་ཚོ་བྲིས་ཡ་རེད་ཡ། འོ་འདི་འགྲོ། ཨ་ནི་སི་པི་ཀིང་དེ་ཡ་ད་སྐར་མ་10་ནས་15་བར་དུ་ཡོད་དུས་ག་ལ་སི་པི་ཀིང་ལ་ག་ཚོད་ལབ་ན་མེན་པཱར་གསུམ་ཡོད་རེད་ཡ། པཱར་དང་པོ་དེ་ག་ལབ་ན་ཁྱོད་རང་སྐོར་ལ་ད་ཨིན་ཊྲོ་ཌིའུ་སི་བྱས་དང་ཨེག་ཛེ་མི་ནར་གྱི་ཡོད་ར། ནི་ཡིག་ཚད་བཏང་མཁན་གྱིས་ནི་ཁྱོད་རང་སྐོར་ལ་དེ་ཨིན་ཊྲོ་ཌིའུ་སི་བྱས་དང་ནི་ཁྱོད་ཧོ་བི་སི་གང་ཡིན་སྒྲུང་དེ་འོ་འདྲ་འདྲ་སྐད་ཆ་དྲིས་ཡོད་རེད་ཡ། ཨ་ནི་ཁྱོད་རང་ཨིན་ཊ་རེ་སི་གང་ཡིན་ནི་གཅིག་དྲི་བ་གཅིག་ག་ལབ་ན་ཁྱོད་རང་ནི་ཡིག་ཚད་དེ་ཁྱོད་ག་ཞིག་ནས་བཏང་གི་ཡོད་ལབ་བཞིན་དེ་འོ་དེ་དྲི་བ་དེ་རེད་ཡ། དང་པོ་དེ་ད་འདི་ག་ལ་ཁྱོད་རང་ཝོམ་ཨབ་འདྲ་བོ་རེད་ཡ། འོ་དེ་རེད། ཨ་ནི་ཊོ་པིག་གཉིས་པ་ཞིག་ཡོད་རེད་ཡ། ཨ་ནི་འདི་ག་ལབ་ན་ཁིའུ་ཀཱཌ་ཡང་མིན་ན་ག་ལབ་ན་ཊོ་པིག་ཀཱཌ་ལབ་ཀྱི་རེད་ཡ། ད་འདི་ལ་འོ་དེ་ལ་ག་ལབ་ན་ནི་ཁྱོད་ལ་ཡ་ནི་ཊོ་ཊལ་ཡ་སྐར་མ་3་ཡོད་རེད་ཡ། དངོས་གནས་བྱས་ན་སྐར་མ་3་ཡོད་རེད། ནི་ཁིའུ་ཀཱཌ་ལ་ནི་སྐར་མ་1་དེ་ག་བྱས་ལབ་ན་ད་ཡིག་ཚད་བཏང་མཁན་གྱི་མི་དེ་ནི་ཡིག་ཚད་བཏང་མཁན་གྱི་ཡ་ད་མདུན་ལ་ཡིན་དེ་པེ་པར་ཡོད་ར། ཨ་འདྲའི་གྲ་སྒྲིག་བྱས་ནས་བཞག་ར། ལབ་ཙི་རྒྱག་ནས་ཡིན་ནི་རེད། ག་རེ་བཞག་ར་ཡ། ཨ་འདྲ་བཞག་དུས་ག་ལ་ནི་ཁོང་ཚོས་ཀྱི་ནི་གཅིག་བྲིས་ར། ནི་དེ་ཁྱོད་ཤོག་གུ་གཅིག་བྲིས་ར། ནི་དེ་སོ་སོ་འགྲོ་ར། ནི་དེ་ག་རེ་སྐོར་རེད་དོ་དེར་སྐར་མ་1་ནས་འགོ་བཙུགས་ནས་མི་དེ་ད་ཁྱོད་ར་ཊོ་པིག་དེ་སྐོར་ལ་ཁྱོད་ར་གི་ག་རེ་གི་བསམ་བློ་འཁོར་ནས་མི་དེ་དེ་ཚོ་ཚང་མ་མི་དེ་མགྱོགས་པོ་པེན་སིལ་གྱི་ཡ་འདི་ཤོག་གུ་གཅིག་ནང་བྲིས་ཡ་རེད། བྲིས་ཚར་ར་ནི་སྐར་མ་1་ཚར་བ་ར་ཁ་ཅིག་རེད། ནི་ཁོང་ཚོས་སྐར་མ་1་ཚར་སོང་ལབ་རེད། ཨོ་ཁེ་ད་ལབ་དང་ལབ་རེད་ཡ། ནི་དེ་སྐར་མ་1་དེ་རྫོགས་ཚར། ད་སྐར་མ་2་ག་ལབ་ན་ཁྱོད་ད་ལྟ་ཊོ་པིག་ཁིའུ་ཀཱཌ་སྤྲད་དགོས་ཞུ་མི་དེ་འོ་དེ་སྐོར་ལ་སྐད་ཆ་བཤད་དེ། ད་དེ་ག་ལབ་ན་ཁོང་ཚོས་ཀྱི་ཡ་ཁྱོད་ལ་ཡ་མཚམས་མ་བཞག་ལ་ལབ་པ་དུ་ཡ་ཁྱོད་སྐད་ཆ་བཤད་དེ་ཡ། ད་སི་པི་ཀིང་ག་ལ་ཡ་ནི་ཉིད་ཀྱི་ཊེག་ནིག་ལབ་པ་རེད། དེ་འདྲས་ཅིག་ང་རང་ངོས་ནས་ད་ག་རེ་འགྲོ་མཐོང་སོང་ལབ་ན་དེ། ཨ་ནི་ང་ཚོའི་ཨན་སར་འདི་ཚོ་ཡ་མཱག་ཨབ་བྱེད་མི་འདུག་ཡ། སི་པི་ཀིང་ལ་ཡ་ཁྱོད་ར་ད་ནི་མཱག་ཨབ་བྱེད་ན་མི་འདུག་ནི་ཁ་ཤས་ཀྱིས་ཁྱོད་ར་མཱག་ཨབ་བྱེད་ན་ག་ཅིག་ལབ་ན་ནི་ཁྱོད་ཀྱི་སོ་སོ་གི་ད་ལྟ་གི་དུས་ཚོད་དེ་ལ་ཁྱེད་ཀྱི་ཊོ་པིག་འདི་སྐོར་ལ་བསམ་བློ་བཏང་ཡ་ཅིག་ལི་མ་རེད། འོ་དེ་ཁྱོད་རང་བྷི་རེན་ག་ལ་བྷི་རེན་སི་ཊོར་མིང་བྱེད་མ་རེད། དེ་རང་བཞིན་གྱི་དགའ་གི་རེད་ཡ། འོ་དེ་བྱས་ནས་ནི་ག་དུས་ནས་སི་པི་ཀིང་ག་ལ་མི་འདུག་ད་ཁྱོད་རང་ཊོ་པིག་བྱེད་ན་ཁྱོད་རང་ག་རེ་བསམ་བློ་འཁོར་སོང་ཡོད་མ་རེད། འོ་དེ་སྐོར་ལ་བཤད་བཞག་ཡ། འོ་དེ་ཆ་ཚང་ཨ་ནི་དེ་ནང་ལོགས་གོང་ད་སི་པི་ཀིང་གི་ད་ལྟ་པར་གསུམ་པ་དེ་ག་ལ་ན་ནི་དེ་ག་ལ་ན་discussion with examiner about the topic presented in the previous part། ད་སྔོན་གྱི་ཊོ་པིག་དེ་སྐོར་ད་ཁྱོད་ལ་ དཔེར་ན་ང་ལ་འགྲོ་ཡིན་ན་དྲི་བ་ཅིག་ག་ལབ་ན་ནི་ཁྱོད་རང་ཡ་ད་མི་སུ་ལ་ཨིན་སི་པ་ཡར་བྱས་ཡོད་འགྲོ་ཞིག་ལབ་ཤག་འོ་ཨིན་འདྲ་འགྲོ་ཞིག་ལབ་ན་ད་ནི་ཨོ་ཁེ། ང་ད་ང་བྱས་ཡོད་ལབ་ར། ད་སོ་སོ་ཨིན་སི་པ་ཡར་བྱེད་ས་སུ་ཡིན་ལབ་ཤག་འོ་དེ། ང་ན་ངས་ཨོ་ཁེ་ད་ངས་གོང་ས་མཆོག་ལབ་ནི་ངས་ཀྱི་ལབ་ད་ར། གོང་ས་མཆོག་ནི་གོང་ས་མཆོག་ཡིན་ནི་ཁ་ཅིག་ནི་ལབ་ན་འདྲེ་འདྲེ་ནི་སྐད་ཆ་བཤད་ར། འདི་སྐད་ཆ་བཤད་བཤད་ཡང་ནེག་སི་ཁོང་ཚོས་ག་ཆོག་ལབ་ན་དྲི་བ་དཀྱིལ་མ་དཀྱིལ་མ་ལ་དྲི་བ་དགོས། ཨ་ལས་ཨེ་འདྲ་ཡིན་ན་ནི་ཁྱོད་ངོས་ནས་ནི་ཨ་ནི་ད་གོང་ས་མཆོག་གིས་ནི་ཡང་གར་ཇེ་ནེ་རེ་ཤན་འདི་ཚོ་ལ་ནི་ཨིན་སི་པ་ཡར་ག་འདྲས་བྱེད་དགོས་རེད་འགྲོ་ལབ་ཤག་ད་དྲི་བ་གཅིག་ལ་ལན་རྒྱག་གི་ཡང་ནེག་སི་འདི་དང་རི་ལེ་ཊེཌ་བྱེད་རྒྱུ་ཡ་དྲི་བ་ཀོན་ཊི་ནིའུ་སི་ཀུ་ད་འོ་དེ་པར་དེ་རེད་ཡ། འོ་དེ་རེད། ད་དེ་མ་དེའི་སྐད་ཆ་དེ་ཚོ་ཡ་ད་སི་པི་ཀིང་དེ་ཡ་ད་ཨེག་ཛེ་མི་ནར་གི་ཡ་ཨ་ནི་མ་ལབ་ག་རེ་ཡ་ཁྱེད་རང་སི་ཊོབ་མ་བྱེད། སི་ཊོབ་ལབ་ལབ་པ་དུ་ཡ་ཁྱེད་རང་སྐད་ཆ་བཤད་བསྡད་རེད་ཡ། འོ་དེ་རེད། ཨ་ནི་ད་དེ་ནེག་སི་ཡ་ཨ་ནི་ངས་ཁ་སང་ལབ་ན་ད་མོ་ཌུལ་བཞི་ཆ་མཉམ་དུ་བསྡོམས་ནས་ཡོད་ར། ཨ་ནི་ཁྱོད་ཚོ་ལ་ཊིབ་སི་ལབ་རེད། ཨིན་འདྲས་འགྲོ་གང་ཁ་ཤས་ཤིག་ལབ་འོ་བསམ་སེ་ང་རང་གི་གལ་ཆེན་པོ་མཐོང་སྐྱོར་ལབ་འོ་ད་ར། ཡང་ཁ་ལ་ར་ང་ཡོད་མཁས་པ་དེ་འདྲས་དང་ཨིན་འདྲས་ཨིན་འདྲས་འགྲོ་ད་ཡང་མིན་ད་ར་ཁ་ལ། དེ་ནེག་སི་ཡ་ད་མོ་ཌུལ་བཞི་ཆ་ལ་བབས་པའི་ངེད་ཀྱི་ཊིབ་སི་ཁ་ཤས་ཤིག་ལབ་ན་བསམ་སོང་ཡ། འོ་དེ་བཞིན་ད་ག་དུས་མཉམ་དུ་དང་པོ་སྔོན་ན་སོ་སོ་གི་སྦྱང་སོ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 ་སྦྱང་གི་ཡོད་ནི་རེད། སོ་སོ་ཊེ་ནིང་སེ་ཤན་སོ་སོ་ཡ་ཊེ་ནིང་སེན་ཊར་ལ་འགྲོ་ཡི་ཡོད་ནི་རེད་ཡ། གང་ལྟར་སྦྱང་དུས་ཡ་བརྒྱ་ཆ་དེ་སྤྲད་དགོས་ར། བརྒྱ་ཆ་སྤྲད་དགོས་ར། ད་གལ་སྲིད་ད་མི་ཤེས་ཊེ་ནིང་ལ་འགྲོ་བ་ཡིན་ནའི་ནེག་སི་སོ་སོ་ཚུར་སླེབས་ནི། ཊེ་ནིང་ག་ལ་ཡིན་ན་ཊེ་ནིང་རྒན་ལགས་ཀྱི་ཊེ་ནིང་སེན་ཊར་ལ་ཡིན་ན་རྒན་ལགས་ཁོ་རང་གིས་བརྒྱ་ཆ་སྤྲད་ར། དེ་ནེག་སི་ཊེ་ནིང་སེན་ཊར་ནས་ཚུར་སླེབས་ཚར་ནས་ཡང་སོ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 ་སེལཕ་སི་ཊ་ཌི་བྱེད་དུས་ག་ལ་སོ་སོ་བརྒྱ་ཆ་སྤྲད་དགོས་ར། འོ་དེ་བྱས་ནས་ནི་ངས་དང་པོ་དེ་ག་ལ་ལབ་ལབ་ན་བརྒྱ་ཆ་སྤྲད་དུས་ཡིན་ཏེ་སོ་སོ་སོ་དྲང་པོ་བྱེད་ར། སོ་སོ་སོ་གི་ག་ལབ་རེད། ཨེ་ཛུམ་འདྲ་བོ་བྱས་ཨེགས་ཀིའུ་སི་འདྲ་བོ་སྤྲད་ནས་ཡོད་ར། འོ་ང་དེ་ལ་བརྒྱ་ཆ་ཕྱེད་ཀ་སྤྲད་ཡིན་ལབ་ཤོག་མ་རེད། འོ་དེ་མ་བྱེད་བྱེད་སོ་སོ་དྲང་པོ་བྱས་ནས་ཡ་ནི། སོ་སོའི་པྲེག་ཊིས་བྱེད་རྒྱུ་དེ་ལ་བརྒྱ་ཆ་ཏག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 ་སྤྲད་ར། ཨ་ནི་འདི་ཡིན་ནས་སོ་སོ་ལ་ཕན་ཐོགས་ར། དང་པོ་དེ་ག་ལབ་ལབ་ན་དེ་ཁྱོད་ཚོས་དང་པོ་དེ་ག་ལབ་ལབ་ན་ཡ། ཉི་མ་རྟག་པར་པྲེག་ཊིས་བྱེད་ལབ་ར། ཨེ་ཝི་རི་ཌེ་ཡོད་ར། ཉི་མ་རྟག་པར་ཁྱོད་ཚོས་པྲེག་ཊིས་བྱས་དེ་གལ་ཆེན་པོ་རེད་ཡ། པྲེག་ཊིས་བྱེད་བྱེད་ན་དངོས་གནས་ཁོ་ར་ཡ། ཁྱོད་རང་ག་ཅིག་ཉི་མ་ཉི་མ་ནས་ཡ་ཁྱོད་རང་ཡ་དམིགས་བསལ་གྱི་ད་ལྟ་རི་ཌིང་དང་ཨ་ནི་རའི་ཊིང་ལ་ཡ་ཡར་རྒྱས་འགྲོ། རི་ཌིང་ལ་ད་དེ་དུས་ང་ཡར་རྒྱས་འགྲོ་བ་ང་ར་དཔེ་དོ་སྣང་བྱུང་སོང་ཡ། ང་ར་དཔེ་དོ་སྣང་བྱུང་སོང་ཡ། པྲེག་ཊིས་བྱས་ན་ད་ར་ཉི་མ་རྟག་པར་སི་རི་ཡས་ལི་ར། འོ་དེ་བཞིན་ཉི་མ་རྟག་པར་པྲེག་ཊིས་བྱས་དེ་དཔེ་གལ་ཆེན་པོ་རེད་ཡ། གལ་སྲིད་ད་མ་བྱུང་བ་ཡིན་ནའི་གི་ཡ་ཐེངས་གཅིག་ད་ཡ་ཉི་མ་གཅིག་ལ་པྲེག་ཊིས་བྱེད་འོ་རེད་ཡ། དེ་མིན་ན་གཉིས་གསུམ་ད་གཉིས་བྱས་ན་ད་ཡག་ཤོས་རེད་ཡ། གསུམ་མེད་ལ་ད་དེ་ལས་ཡག་ག་ར་ར། དམིགས་བསལ་གྱི་རི་ཌིང་ཡ་རི་ཌིང་དང་ལི་སི་ནིང་ལ་པྲེག་ཊིས་བྱེད་ཡ། རའི་ཊིང་འགྲོ་ཡིན་ན་ད་ངས་བསམ་པ་ལ་ང་རང་ཚོ་ད་བོད་པ་ང་རང་ཚོ་བོད་པ་ཕྲུ་གུ་ཚོ་དྲང་པོ་བྱས་ན་རའི་ཊིང་ཚོ་ད་འགྲིག་འགྲོ་གི་རེད་བསམ་གྱི་འདུག་ཡ། མེན་ཕོ་ཀས་དེ་ག་ལབ་ན་རི་ཌིང་དང་ལི་སི་ནིང་བྱེད་དགོས་འདུག་ར། པྲེག་ཊིས་བྱས་ན་དངོས་གནས་ཁོ་ར་ཡ་ཁྱོད་ར་གི་སི་ཀོར་དེ་ཡ་ཡག་ཡག་འགྲོ་ཡ་ཡ་འཕར་གྱི་རེད་ཡ། འོ་དེ་བྱས། གཉིས་པ་དེ་ག་ལབ་ན་སོ་སོ་པྲེག་ཊིས། དེ་ནས་ཊིབ་སི་གསུམ་པ་དེ་ག་ལབ་ན་དམིགས་བསལ་གྱི་ད་ལྟ་དེ་ལ་སི་པི་ཀིང་དང་རའི་ཊིང་ལ་རེད་ཡ། No repetitive words ཡ། ད་དེ་ལ་འདི་གི་རུལ་སི་སྐོར་ལ་རེད། ད་སི་པི་ཀིང་དང་རའི་ཊིང་དེ་ཚོ་ལ་ཁྱོད་རང་རའི་ཊིང་ལ་ཡིན་ནའི་གི་ད་ཁྱོད་ཨར་གུ་མེན་ཊི་འདྲ་བོ་ཞིག་ནས་རེད། ད་ཁྱོད་རང་འདི་བྲིས་ར། འདི་བྲིས་དུས་སྐབས་ལ་མི་འདི་ཚིག་དེ་ཚོ་ཡ་ནི་མགོ་ནས་མགོ་ནས་མགོ་ནས་བེད་སྤྱོད་བྱེད་ཡ་ཡོད་མ་རེད་ཡ། ཡོད་མ་རེད་ཡ། ཚིག་གཅིག་ར། ད་སི་ནོ་ནིམ་སི་འདྲ་བོ་དེ་འདྲའི་འདྲ་བོ་དང་ནི་དེ་འདྲའི་ཡིན་ན་ནི་ཁྱོད་ར་བེད་སྤྱོད་བྱེད་ནས་འགྲོ་བ། ད་རྡོག་རྡོག་ག་ལ་ཚིག་གཅིག་དེ་མགོ་ནས་མགོ་ནས་ཡང་བསྐྱར་བེད་སྤྱོད་བྱེད་ཡ་ཡོད་མ་རེད། ད་ནང་བཞིན་དེ་སི་པི་ཀིང་ལ་ཡོད་པ་ནི་རེད་ཡ། འོ་དེ་རེད་ཡ། ཨོ་ཁེ། ད་གཅིག་ནས་ད་ཁ་ཚིག་ཕྱུག་པོ་བཟོ་ར། ད་ཨོ་ཁེ། ད་རའི་ཊིང་འདྲ་བོ་ཅིག་ལ་ཡིན་ན་ང་ཚོ་རའི་ཊིང་ལ་བྲིས་དུས་ག་ལ་ཡོད་ར། ནི་བྲིས་དུས་ག་ལ་ད་ལྟ་ཀོན་ཀླུ་ཤན། ཨོ་ཁེ། ཀོན་ཀླུ་ཤན་ལ་ང་ཚོ་ཚིག་མང་ཆེ་ག་རེ་བེད་སྤྱོད་བྱེད་ར། ནི་ཀོན་སི་ཀུ་ཝེན་ཊི་ལི་ལབ་ད་ཕའི་ནལ་ལི་ལབ་ད་ནི་བྷི་རི་ཕི་ལི་ལབ་ནི་ཡོད་ར། ད་ཚིག་དེ་འདྲའི་ཁ་ཤས་ཤོད་ར། འོ་དེ་ཚོ་ཚིག་དེ་ཚོ་ཁ་ཤས་ཡ་སོ་སོ་ཡ་ཚད་ནི་ཡ་དེ་ཚང་མ་ནོཊ་བུག་ལ་ཡ་སེབ་བྱས་ནས་བཞག་ར། འོ་འདྲ་དང་ཨ་ནི་ད་དང་པོ་འགོ་བཙུགས་དུས་ཚིག་དང་པོ་བེད་སྤྱོད་བཏང་སྟངས་འདྲ་བོ་ད་ཡོད་ར། འོ་དེ་འདྲའི་ཡ་ཚིག་ཁ་ཤས་ཁ་ཤས་ཡོད་ར། ད་དེ་ཚོ་ཚིག་དེ་ཚོ་སོ་སོ་ཡ་ཀ་ལེག་བྱེད་འོ་ཡ། note down བྱས། ཨ་ནི་དེ་ཚོ་ག་དུས་ནས་ཡང་ཁྱོད་རང་པྲེག་ཊིས་བྱེད་དུས་ག་ལ་དེ་བེད་སྤྱོད་བཏང་དགོས་རེད། བེད་སྤྱོད་བཏང་ན་ཡང་ཨ་ནི་དེ་ནེག་སི་ཊི་ཁྱོད་རང་ཡིག་ཚད་དེ་འདྲའི་བྲིས་དུས་ནས་ག་བ་ལ་པྲེག་ཊིས་བྱེད་དུས་དེ་དུས་ག་ལ་ཁྱོད་རང་ཡང་རང་བཞིན་གྱིས་བེད་སྤྱོད་བཏང་ཤོར་གྱི་ར། འོ་དེ་ཕན་ཅིག་ཐོགས་རེད་ཡ། འོ་དེ་བྱས། ཨ་ནི་གསུམ་དེ་ནེག་སི་ཊི་ག་ལ་ནི་བཞི་པ་དེ་ག་ལ་གྷི་ར་མར་དཔེ་ནི་རེད་ཡ། གྷི་ར་མར་དེ་གལ་ཆེན་པོ་རེད་ཡ། ཨ་ནི་ད་ལི་སི་ནིང་འདྲ་བོ་ལ་ཆ་བཞག་པ་ཡིན་ན་དེ་ནི་ལི་སི་ནིང་དེ་ག་ལ་ན་རྟག་པར་ཞིག་པྲེག་ཊིས་བྱེད་ར། ལི་སི་ནིང་དེ་ཡ་ཊེ་ནིང་སེན་ཊར་དེ་བ་ལ་འགྲོ་ན་ཡ་ཁྱོད་རང་ལི་སི་ནིང་ཡ་མང་ཤོས་ལ་ཐེངས་མ་གཅིག་མ་གཏོགས་པྲེག་ཊིས་བྱེད་ར་ཡིན་མ་རེད་ཡ། འོ་དེ་བྱས་ནས་ལི་སི་ནིང་ཡིན་གཅིག་མིན་གཅིག་ཡ་ཁྱོད་རང་ཊེ་ནིང་སེན་ཊར་རང་སྒུག་བསྡད་དགོས་མ་རེད་ཡ། ཁྱོད་རང་ཡུ་ཊུབ་ལ་འགྲོ་ན་དེ་བྷི་རི་ཊིཤ་ཀའུན་སིལ་ག་ཅིག་ཡིན་ནའི་རེད། ཡང་མིན་ན་ཁ་ས་ཀེམ་བྷི་རིཇ་ག་ཅིག་ཡོད་ར། འོ་དེ་འདྲའི་ཡོད་རེད་ཡ། ཨ་ནི་ཁོང་ཚོའི་ཁ་ཕྱོགས་ལ་ཡུ་ཊུབ་ནང་ཡ་ཁྱོད་རང་བྷི་རི་ཊིཤ་ཡ་ཨའི་ཨེལ་ཊི་ཨེས་ལི་སི་ནིང་ལ་ནི་ནེམ་ད་ར། ནི་ཁོང་ཚོས་ཉི་མ་རྟག་པར་ཞིག་ཨབ་ཌེ་ཊི་བྱེད་རེད། ཉི་མ་རྟག་པར་ཞིག་ཨ་ནི་ཨབ་ཌེ་ཊི་བྱེད་དུས་ག་ལ་དེ་ཁྱོད་འོ་དེ་ནང་ལ་འགྲོ། ནི་སོ་སོའི་ཉི་མ་རྟག་པར་ཞིག་པྲེག་ཊིས་བྱེད་ད་ར། འོ་དེ་ཁོ་རང་གི་ཡ་ནི་ག་རེ་ད་མང་པོ་མང་པོ་ཉན་དུས་ག་ལ་ཁོང་ཚོ་གི་པྲོ་ནན་སི་ཨེ་ཤན་དང་ཨ་ནི་སོ་སོ་གི་ནི་ད་ཊེག་ནིག་དེ་ཚོ་གཞི་ནས་ཧ་གོ་རེད་ཡ། ནི་ག་དུས་ནས་ལི་སི་ནིང་བྱེད་དུས་ག་ལ་དེ་སེམས་པ་ཏིག་སྔོན་ནས་འགོ་མ་བཙུགས་སྔོན་ནས་ཡང་རི་ལེག་སི་བྱེད་ར། དབུགས་རིང་པོ་བྱས་ནས་བཏང་། ཨ་ནི་སི་ཊེ་རེ་སི་མ་ལེན་ནས་མ་བསྡད་ལབ་བཞག་འོ་དེ་ཡིན་ཡ། ནི་ཡང་སི་ཊེ་རེ་སི་ལེན་ན་ཡང་ནི་གང་ག་རེ་བཤད་རྒྱུ་དེ་ཡིན་དེ་སོ་སོ་གི་གོ་བ་རྟོགས་ཐུབ་མ་ར། ནི་ཡང་འོ་དེ་ག་རེ་ནི་fill in the blanks ནི་ག་རེ་ནས་དེ་ལ་ཡང་ཏག་ཏག་རྒྱང་ཐུབ་མ་རེད་ཡ། ནི་འོ་དེ་བརྒྱ་ཆ་རེ་ལ་གནོད་ཀྱི་ར། འོ་དེ་རེད་ཡ། ཊེག་ནིག་ལི་སི་ནིང་དེ་ལ། ཨ་ནི་དེ་ནས་སི་པི་ཀིང་སྐོར་ལ་ཡ་ཏིས་ཅིག་བཤད་ན་ཡ་ནི་བསམ་སི་ར། འོ་དེ་ནི་criteria for speaking IELTS ལབ་ར། ཨའི་ཨེལ་ཊི་ཨེས་ལ་ནི་ལབ་ཡོད་རེད་ཡ། དེའི་ནང་ལོགས་ལ་ག་ལ་ནི་ཨ་ནི་ཁྱོད་རང་སི་པི་ཀིང་དེ་སྐད་ཆ་འགོ་བཙུགས་དུས་ཡོད་ར། ད་སྐད་ཆ་བཤད་འགོ་བཙུགས་དུས་ཡ་ཕུ་ལུ་ཨེན་སི་ལབ་ར། སྐད་ཆ་དེ་ཀོན་ཊི་ནིའུ་སི་ཁོ་ར་ད་སྐད་ཆ་བཤད་ད་ཨ་ནི་ཕོ་ལོ་ག་ལ་འགྲོ་ཡ་ཞིམ་དེ་འོ་དེ་གཅིག་རེད་ཡ། ཨ་ནི་དེ་ནི་ཁྱོད་རང་ཚིག་ཕྱུག་པོ་ཡོད་ཡ་དེ་ཆགས་ས། ཚིག་རི་པིཊ་བྱས་ཡོད་མ་རེད་ལབ་ས་འོ་དེ་བྱས། ག་དུས་ནས་སྐད་ཆ་བཤད་དུས་ཡ་ཨ་ནི་མི་ཕར་ཕྱོགས་དུས་གོ་ཐུབ་པའི་ཆེད་དང་སྐད་ཆ་ཡ་ད་ག་ལ་ཚིག་དེ་ཚོ་གཙང་མ་བྱས་ནས་ལབ་དགོས་ཡ། འོ་དེ་བྱས། ཨ་ནི་དེ་འདྲ་ད་ནང་བཞིན་ཁྱེད་རང་གིས་ད་གཅིག་སྐོར་ལ་འགྲེལ་བཤད་འདྲ་བོ་ཞིག་རྒྱག་ན་ཊོ་པིག་གཅིག་ར་ད་དེ་སྐོར་ལ་འགྲེལ་བཤད་རྒྱག་ཡ་ནམ་དེ་ནི་ཁྱོད་རང་ནི་འགྲེལ་བཤད་རྒྱག་པའི་སྐབས་ལ་ནི་ཨེག་ཛམ་པལ་སྤྲད་དེ་འདྲ་འདུག་ད་དངོས་ཡོད་ཀྱི་ཆུང་ཨེག་ཛམ་པལ་དེ་འདྲ་སྤྲད་པ་ཡིན་ན་ཡ་ནི་དེ་གཅིག་ག་རེ་སོ་སོ་ལ་ནི་སྐད་ཆ་བཤད་ཡ་མང་ང་ཅིག་བྱུང་གི་ར། ཨ་ནི་ཕོ་ལོ་ག་ལ་འགྲོ་ར། ཨ་ནི་གཅིག་ནི་ཁྱོད་ལ་ཀོན་ཊེན་ཊི་རག་ས། འོ་དེ་གཅིག་རེད་ཡ། ཨ་ནི་དེ་ནི་པྲོ་ནན་སི་ཨེ་ཤན་ཡ། ཚིག་དག་པོ་ལབ་དང་། ཨ་ནི་གྷི་ར་མར་དངོས་གནས་ལབ་ན་ཞེ་ར་འོ་དེ་བྱས། ཨ་ནི་ག་དུས་ནས་ཡང་སྐད་ཆ་བཤད་དུས་ག་ལ་ཁ་ཤས་སྐད་ཆ་ཁ་ཤས་ག་ན་ཡོད་ཕེན་ཊ་སི་ག་ལ་འགྲོ་ནི་ཤེས་ཀྱི་འདུག་ཨ། དངོས་ཡོད་མ་ཡིན་པ་ཡོད་ར། འོ་དེ་བཞིན་ཕེག་ཅུ་ཨལ་ཡོད་ར། ཕེག་ཅུ་ཨལ་ཀོན་ཊེན་ཊི་ལབ་ཡོད་ར། འོ་དེ་སྐོར་ལ་བཤད། སྤྱིར་བཏང་ད་ཨེ་ཀ་ཌེ་མིག་ལ་མང་ཆེ་ག་ལ་ན་ད་ཕེག་ཅུ་ཨལ་ཀོན་ཊེན་ཊི་ཆགས་ཀྱི་རེད་ཡ། འོ་དེ་བྱས་འོ་དེ་ཆགས་ས། ཨ་ནི་ད་ནང་བཞིན་བཤད་པའི་སྐབས་ལ་གོ་རིམ་བྱས་ནས་བཤད་ཐུབ་ན་ཡ་ཡག་ཤོས་རེད་ཡ། འོ་དེ་བྱས། ཨ་ནི་གཅིག་ནི་ག་ལ་ན་ཁོང་ཚོས་ཀྱིས་ནི་ཁྱེད་རང་ཀོན་ཕི་ཌེན་སི་ག་ཚོད་ཡོད་མེད་ལྟ་གི་རེད་ཡ། ཀོན་ཕི་ཌེན་སི་ག་ཚོད་ཡོད་མེད་ལབ་དུས་ག་ལ་མི་དེ་སྐད་ཆ་བཤད་དེ་ན་དེའི་ཁྱོད་རང་ཀོན་ཕི་ཌེན་སི་གཅིག་པོ་བརྩི་གི་མ་རེད་ཡ། འོ་དེ་བྱས་ནས་ནི་ད་ཁྱོད་རང་སྐད་ཆ་བཤད་པའི་སྐབས་ལ་ཁྱོད་རང་གི་ཨའི་ཀོན་ཊེག་ཊི་དང་ཁྱོད་ཀྱི་བོ་ཌི་ག་ཅིག་པོ་སི་ཅར་ཡ། གཟུགས་པོ་འཁྱེར་སྟངས་དང་། གཟུགས་པོ་འཁྱེར་སྟངས་དང་ཡོད་ར། ཨ་ནི་ད་ནང་བཞིན་གྱི་སྐད་ཆ་བཤད་དུས་ཏིས་ཏིས་ཡ་ལག་པ་བེད་སྤྱོད་བཏང་ཡ་འགྲོ་གོམ་དེ། འོ་དེ་ཚོ་ཏིས་ཡག་པོ་རེད་ཡ། ནི་ཡང་བེད་སྤྱོད་མང་པོ་མང་པོ་ཞེ་དྲག་བཏང་ཡ་ཡོད་མ་རེད་ཡ། ལག་པ་དེ་ཚོ་ཡོད་ར། ད་ག་རེ་ནི་ཚང་མ་ཏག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 ་མི་དེ་སོ་སོ་པྲེག་ཊིས་བྱེད་འོ་རེད་ཡ། འོ་དེ་བྱས་ཏིས་ཡང་ལག་པ་འགྲོ་བེད་སྤྱོད་ཏིས་བཏང་ན། ང་རང་གི་ག་རེ་འགྲོ་ཚོགས་སུ་ལབ་ན་སོ་སོ་སྐད་ཆ་བཤད་དུས་བདེ་བོ་བྱས་ནི་རང་སུ་ཡིན་གྱི་ཡ་པོ་སི་ཅར་དེ་ཚོ་ཡ་ཨ་ནི་ཡ་ཡག་པོ་བྱས་ནི་ལས་ཨ་ནི་ཀོན་ཕི་ཌེན་སི་རང་བཞིན་ཏིས་ཅིག་སླེབས་ཐུབ་ཡ། འོ་དེ་དཔེ་གལ་ཆེན་པོ་མཐོང་སོང་ར། ཨ་ནི་གཉིས་པ་དེ་ག་ལབ་ན་མ་རེད། ཨ་ནི་དེ་ནེག་སི་ཅིག་ག་ལབ་ན་ཁྲའི་ཊེ་རི་ཡ་ཅིག་ཡ་MTI་ལབ་རེད་ཡ། Mother Tongue Influence་ལབ་རེད་ཡ། དཔེར་ན་རྡོག་རྡོག་ག་ལབ་ན་Mother Tongue Influence་ལབ་མི་འདི་ད་སོ་སོའི་ནམ་རྒྱུན་དབྱིན་ཇིའི་སྐད་ག་རེ། དབྱིན་ཇིའི་སྐད་རྒྱབ་པའི་སྐབས་ལ་ཧོབ་ཏེ་ལབ་མི་འདི་སོ་སོའི་ལུང་པ་སྐད་སོ་སོ་གི་ལོ་ཀལ་སྐད་ཡིན་ན་རེད། སོ་སོ་ལུང་པ་སྐད་དེ་མི་འདི་བད་སྦྱར་དྲགས་ནས་མི་འདི་ནི་དབྱིན་ཇིའི་སྐད་ཆ་བཤད་ཤེས་ལ་ཡང་ནི་བོད་སྐད་ཚིག་ཁ་ཤས་དེ་འདྲའི་ཨིན་ཕུ་ལུ་ཨེན་སི་སྤྲད་ནས་ག་རེ་ད་ སྐད་ཆ་ཤོར་གྱི་འདུག་འོ་དེ་ལ་ལབ། འོ་དེ་ཚོ་ཡ་ཨ་ནི་ལས་ཡོད་མ་རེད་ལབ་ལབ་ཡ། འོ་དེ་རེད། ཨ་ནི་ད་ནང་བཞིན་གྱི་ནི། ད་དེ་ཚོ་འདི་ཁ་རའི་ཊི་རི་ཡ་ཞིག་འདུག་བ། ད་ལྟ་དེ་སི་པི་ཀིང་ལ་གཅིག་འདུག་བ། འདིའི་ཁ་རའི་ཊི་རི་ཡ་དེ་ཚོ་ཁྱོད་རང་ཚང་ཡིན་མེད་དེ་ཁྱོད་ང་ཚོ་གིས་ག་འདྲས་ཧ་གོ་ལབ་ན་དེ་ནི་ད་ནང་བཞིན་ཁྱོད་ཚིག་རི་པིཊ་བེད་སྤྱོད་བཏང་ཡ་དང་ནི་ཨ་ཨུམ་ཨང་ལབ་ནི་ཡོད་ར། ང་ཚོ་ལ་ཞུ་དང་ཨིན་ཇི་སྐད་འགྲོ་རྒྱག་དུས་ག་ལ་ཨུམ་ཨང་འདྲ་མི་འདུག་འོ་དེ་སྐད་ཆ་བཤད་དུས་ག་ཆོག་ལ་ང་ཚོའི་ཨེག་ཛེ་མི་ནར་དེ་ཚོ་ད་སྙིང་རྗེ་ང་ཚོ་ལ་ཨའི་ཀོན་ཊེག་སྤྲད་དེ་ཡོད་ད་ར། ཁོ་ཚོས་འདྲི་བྱེད་དེ། ཁྱོད་རང་ཨང་ཨུང་ཨུང་འདྲི་ལ་ར་ནི་ཁོ་ཚོས་ཀྱི་འདྲི་བྱེད། འདྲི་རེ་རེ་བྱེད་ལ་ཡ་འདྲི་བྱེད་ནི་ཁོ་ཚོས་བྱེད་བྱེད་ཡ། ཁྱོད་རང་འདྲི་བྱེད་ནི་ཌོཊ་རེ་རེ་རྒྱག་ཡ་མེད་ན་འདྲི་བྱེད་ནི་རེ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 ་འཐེན་གྱི་རེད་ཡ། ནི་འུ་དེ་ཡིན་དེ་ཁྱོད་རང་ཡ་དེ་ག་དེ་ག་ཚོད་བྱེད་ནི་ཡ་ཁྱོད་རང་ཡ་བརྒྱ་ཆ་ལོས་ཆགས་འོར་ཡ། འོ་དེ་བྱེད་ནི་ནི་ང་ཚོ་བོད་པ་ལ་དེ་གོམས་གཤིས་དེ་འདུག་ང་ལ་ཡོད་ར་ད། ང་ལ་ཡོད་ར་དེ་ད། ཨིན་ཇི་སྐད་ཆ་བཤད་བཞིན་ཨང་ཨུང་ཨུང་ལབ་བཞིན་འདུག་འོ་དེ་ཡ་དངོས་གནས་ར་ཁྱོད་རང་སི་པི་ཀིང་པྲེག་ཊིས་མང་པོ་བྱས་ན་ཡ་ཡང་དེ་དེ་ཉུང་རུ་འགྲོ་ར་ཡ། ད་ཨོ་སི་ཀི་ཉུང་ཉུང་འགྲོ་ཆགས་ཡོད་ར་ཡ། འོ་དེ་བྱས་ནས་ནི་ཁྱོད་རང་ད་ལྟ་གལ་སྲིད་ད་ར་ཁྱོད་རང་སི་པི་ཀིང་པྲེག་ཊིས་འགྲོ་བྱེད་དུས་ན་ད་ག་དུས་ནས་ཨིན་ཇི་ཐོག་ནས་སྐད་ཆ་བཤད་ཊ་རའི་བྱེད་ར། ཁྱོད་རང་འཁྲིས་ལ་སུ་མི་སུ་ཡོད་ནས་ར་ད། ད་འོ་དེ་བྱས་ནས་འོ་དེ་བྱས་ནས་ད་རྡོག་རྡོག་ག་ལ་ན་ཁྱོད་རང་ད་ལྟ་ཊེ་ནིང་འགྲོ་བསྡད་ན་ནི་དེའི་བར་དུ་ཊེ་ནིང་ཨེག་ཛམ་བཏང་ཤུགས་བར་དུ་བྱུང་མ་རེད། ཁྱོད་རང་ཡ་དེ་བྱེད་ག་ལ་རེད། ད་ཨིན་ཇི་སྐད་ག་ཚོད་རྒྱག་ཐུབ་ཐུབ་རྒྱབ་ར་ནི་ཨང་ཨུང་ལབ་བཞིན་དེ་འོ་དེ་ཚོ་ལབ་དེ་ནི་སོ་སོ་བཤད་དུས་ག་ལ་ཡིན་ནི་རེད། སོ་སོ་རོགས་པ་དེ་འདྲ་ལ་ངས་གལ་སྲིད་ཨིན་ཇི་འགྲོ་ལབ་ན་རྟགས་རྒྱབ་པ་ལབ་བཞིན་དེ་འོ་དེ་ཚོ་ལབ་གལ་ཆེན་པོ་རེད་ཡ། འོ་དེ་རེད། ཨ་ནི་འོ་ད་བརྙན་ཐུང་འདི་ད་ག་རང་ཡིན་ར། ཨ་ནི་ཨའི་ལེ་ཊི་སི་ཨེག་ཛམ་གྲ་སྒྲིག་བྱེད་སྟངས་སྐོར་ལ་ཡ་ད། ངས་ད་འདི་ག་ཚོད་ཀྱི་གལ་ཆེན་པོ་ན་མིན་དེ་ལ་ག་རེ་ག་རེ་ཡོད་ལབ་ནས་ད་སྒང་ལ་ཁ་ཤས་འགྲེལ་བཤད་རྒྱག་ཡོད་ར། ཨ་ནི་ཨེག་ཛམ་བཏང་དུས་ག་རེ་ག་རེ་བྱེད་དགོས་རེད་བྱེད་དགོས་མ་རེད་ལབ་ཡ་ཤོད་མ་རེད། ཨ་ནི་ཁྱོད་ཚོ་ལ་ཕན་ཐོགས་པའི་གི་ཡ་ད་རེ་བ་ཡོད་ར། ཨ་ནི། ད་ནི་ཞིག་ད་ལྟ་ད་ཁ་ཤས་སྙིང་རྗེ་ད་དུས་ནི་ཡིག་ཚད་ཐེངས་གཉིས་གསུམ་ཡིན་ནི་རེད། གཅིག་གཉིས་བཏང་ནི་མ་འཁྱོལ་བ་དེ་ཚོ་ར་ནི་ངའི་ཁ་ལ་ན་ནི་ཁྱོད་རང་སེམས་ཤུགས་མ་ཆག་ལས་ར་གོ་ནི་ཡིག་ཚད་བཏང་ར་ནི་གཙོ་བོ་དེ་ཁ་ལ་ན་ཁྱོད་ཚོ་ཡ་ག་གོ་ལ་ན་ད་ཡིག་ཚད་དངོས་གནས་ཡིག་ཚད་སྦྱངས་ན་ངའི་བསམ་པ་ལ་ང་ཚོ་ད་ལྟ་ཡིག་ཚད་བཏང་ཉེ་ཡིག་ཚད་བཏང་ཐེངས་གཅིག་གཉིས་ཡིན་ནི་རེད། ག་ཚོད་དེ་ཚོ་ག་རེ་ཡིག་ཚད་མ་འཁྱོལ་བ་མང་ཆེ་ཡ། ག་ལ་ལས་ཀ་བྱེད་མཁན་དང་ཨེ་འདྲས་འགྲོ་གི་རེད། ད་ནི་ངའི་བསམ་པ་ལ་ང་ཚོའི་བོད་པ་སྤུ་གུ་དྲང་པོ་བཤད་ན་ཡང་མ་འཁྱོལ་བ་དེ་ཅི་ཡོད་མ་རེད་བསམ་གྱི་འདུག་ར། འོ་དེ་ཕྱིན་ཡིན་ཏེ་གལ་སྲིད་ད་ཁྱོད་སུས་སོ་སོ་བྱུང་ན་ཡང་ད་དངོས་གནས་འོ་ར་དེ་བ་ལ་ལས་ཀྱི་དམིགས་ཡུལ་འགྲོ་དང་སློབ་སྦྱོང་བྱས་ལས་ན་ཡང་དངོས་གནས་འོ་ར་ཁྱོད་རང་མིན་ཏེ་ལས་ཀ་ཞུ་དུས་ལས་ཀ་བྱེད། ཡིག་ཚད་བཏང་ན་ཡིག་ཚད་དེ་ཁོ་ར་ལ་ཡ་ཁྱོད་རང་དུས་ཚོད་ལོགས་ཀ་ཞིག་བཏང་ནས་མི་དེ་ནི་སྦྱང་ང་ཡིན་ནི་རེད། ཟླ་བ་གཅིག་ནས་བདུན་ཕྲག་གཉིས་ནང་ཡ་ཡོང་གི་རེད་ཡ། ཁྱོད་རང་ཡ་བདུན་ཕྲག་གཅིག་ཡིན་ནི་རེད། བདུན་ཕྲག་གཉིས་ཡིན་ནི་རེད། སོ་སོ་ཊེ་ནིང་སེན་ཊར་ལ་འགྲོ་ནི་འགྲོ། སོ་སོ་སོ་སྦྱང་ནི་འགྲོ་རེད་ཡ། བདུན་ཕྲག་གཉིས་ནང་ལོགས་ལ་ཡ་ད་ཊེག་ནིག་དེ་ཚོ་ཤེས་པ་བྱེད་ར། སོ་སོ་ད་ག་རང་ལ་དོ་སྣང་སྤྲད་ནས་མི་དེ་སྦྱང་ན་ཡ་ངེད་ཀྱི་ཡ་ཁྱོད་ཚོ་པ་སི་6.5་ད་ངས་རག་གི་གྷ་རན་ཊི་སྤྲད་ཡོད་ར་རག་རེད་བསམ་གྱི་འདུག་ཡ། འོ་དེ་བྱས་ནས་ནི་སེམས་ཤུགས་མ་ཆག་ཨ་ནི་ག་ལབ་རེད། ནི་ཚང་མ་ལོ་ཨ་ནི་ཡིག་ཚད་ཆོད་པའི་རེ་བ་ཡོད་ལས་ར་གྲ་སྒྲིག་བྱེད་མཁན་དེ་ཚོ་ཡ། འོ་དེ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་བརྙན་ཐུང་ད་ག་རང་ཙམ་བཤད་ར། ཨ་ནི་གལ་སྲིད་ཁྱོད་རང་ཚོ་ལ་དོན་དུ་ཡིན་ནི་གི་ནི་རྗེས་མའི་བརྙན་ཐུང་དེ་བ་ལ་ཨ་ནི་དེ་འདྲའི་སྐོར་ཡིན་ནི་རེད། ག་རེ་ཡིན་ནི་ཡོད་ར་དེ་འདྲའི་སྐོར་ལ་ནི་ད་གནས་ཚུལ་འགྲོ་ཡིན་ནི་རེད། དེ་འདྲའི་ཤེས་དགོས་ཡོད་ན་ནི་ཁྱོད་རང་ཚོ་གི་ཀོ་མེན་ཊི་སེག་ཤན་ལ་བཞག་རོགས་གནང་ར། ཨ་ནི་ངེད་ཀྱིས་ང་རང་གི་ག་ཚོད་ཀྱི་ད་ཤེས་དང་ཨ་ནི་གནས་ཚུལ་ཚན་རེ་ནི་ལས་ཀྱི་ད་ཐབས་ཤེས་བཏང་དགོས་ཡ། འོ་དེ་རང་ཡིན། ཚང་མ་ལོ་ལྕགས་པོ་གནང་། བཀྲ་ཤིས་བདེ་ལེགས།